དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནས་ཁ་སང་སྔོན་མ་དུ་བ་དྲ་གྲོགས་གཅིག་གིས་དེ་ནས་ད་ལྟ་སོ་སོ་ཡུ་ཊུབ་ཅེ་ནལ་གི་ཨ་ནི་སབ་སི་ཀ་རའི་བར་དེ་ཨ་ནི་གྲངས་ཀ་བརྗོད་ར་འོ་དེ་མ་ཨ་ནི་ད་མི་གཞན་པ་གིས་མ་མཐོང་བ་བཟོ་ན་ག་འདྲ་བཟོ་གི་ཡོད་མེད། འོ་དེ་འདྲ་གི་ཨ་ནི་དྲི་བ་བཏང་ནས་ཉི་མ་ཁ་ཤས་འགྲོ་སོང་། ཡིན་ན་ཡང་ད་དེ་བར་དུ་བ་གཅིག་གི་གཟུགས་པོ་སོགས་གནས་སྟངས་འདྲ་བོ་བྱས་ནས་འོ་བི་ཌིའོ་བཟོ་ཐུབ་མ་སོང་། བྱས་ཙང་ཨ་ནི་ད་དེ་རིང་དེ་ཏོག་ཙམ་ཡར་འགྲོ་དུས་དེ་རིང་བཟོ་ཡ་ཡིན། ད་ད་ལྟ་དེ་འདྲ་བོ་བྱས་པ་ཡིན་ན་ད་དང་པོ་ཨ་ནི་ད་སོ་སོ་གི་གློག་ཀླད་ནང་ཡོད་འགྲོ། འདི་ནི་ད་སོ་སོ་ཡུ་ཊུབ་ཅེ་ནལ་དེ་ཁ་ཕྱེ་དགོས་ར། ཨ་ནི་སོ་སོ་ཡུ་ཊུབ་ཅེ་ནལ་དེ་ཡ་ཁ་ཕྱེ་ཚར་བ་ཡིན་ན་གང་དེ་ལ་སོ་སོ་གི་ད་ཡུ་ཊུབ་ཅེ་ནལ་གི་པར་འདྲ་བོ་བརྗོད་ར་དེ་ག་ལ་ཡོང་། དེ་ག་ལ་ཡོང་ཚར་བ་ཡིན་ན་དེ་ནི་དེ་ལ་ཨ་ནི་ཡུ་ཊུབ་སི་ཊུ་ཌི་ཡོ་ལབ་ཡ་ཅིག་འདུག་དེ་ག་ལ་འགྲོ་དགོས་ཀྱི་ཡོད་རེད། ད་དེ་སྤྱིར་བཏང་ཁ་པར་ནང་ལ་བྱས་ན་བྱས་ཡོད་རེད། ད་དེ་བྱས་ཡ་དེ་ངས་ཁ་སང་ཁ་པར་ནང་ལ་དགོས་ཀྱི་ཡོད་པ་ཡིན་ན་ཡང་ངས་ག་ལེ་ཡན་རྗེས་མ་བཟོ་ཡོང་། ད་དེ་ག་སོ་སོ་གི་ད་ཡུ་ཊུབ་ཅེ་ནལ་ད་ལྟ་དེ་སི་ཊུ་ཌི་ཡོ་ལབ་ད་དེ་ག་སླེབས་ཚར་ར། དེ་ག་སླེབས་ཚར་བ་ཡིན་ན་དེ་ནི་འོ་དེ་ལ་མ་ཡོང་མིན་ན་དེ་ལ་སེ་ཊིང་ལབ་ཡ་ཅིག་ཡོད་རེད། དེ་ག་ལ་ཅིག་འགྲོ། དེ་ག་ལ་འགྲོ་ཚར་སོང་ན་དེ་ནས་དེ་ལ་ཅེ་ནལ་ལབ་ཡ་ཡོད་རེད། དེ་ག་ལ་འགྲོ། ཨ་ནི་དེ་ག་མར་སླེབས་ཚར་ར། དེ་ནས་དེ་ག་མར་སླེབས་ཚར་བ་ཡིན་ན་དེ་ནས་དེ་ལ་ཨེཌ་ཝན་སི་ཨ་ནི་སེ་ཊིང་ལབ་ཡ་ཡོད་རེད། དེ་ག་ལ་འགྲོ་དགོས་ཡོད་རེད། དེ་ག་ལ་འགྲོ་དུས་མར་འོག་མར་ཡོང་བ་ཡིན་ན། ཨ་ནི་དེ་ནས་དེ་ལ་སབ་སི་ཀ་རའི་བར་ཀའུན་ཊི་ལབ་ཡ་ཅིག་འདུག་དེ་ནས་ངས་དེ་ནས་ཨ་ནི་འདི་ལྟར་བྱེད་ཀྱི་དང་འདི་ལྟར་བྱེད་ཀྱི་དུས་མཐོང་བསྡད་ཀྱི་རེད། གང་ཟེར་ན་ display the number of people subscribe to your channel ཟེར་དུས་ག་རེ་ཟེར་ན་སོ་སོ་གི་ད་ཨ་ནི་ཡུ་ཊུབ་ཅེ་ནལ་དེ་ལ་སབ་སི་ཀ་རའིབ་བྱེད་རྒྱུ་དེ་གི་དེ་ནི་མཐོང་ཡ་ཕ་གི་ཕ་ག་ལ་ར་ད་སོ་སོ་གི་མི་གཞན་པ་ལ་སྟོན་ཡ་ཡིན་འདྲ་བོ་ཅིག་དེ་འདྲ་ཞིག་ལབ་དགོས་ར། དེ་འདྲ་ཡིན་དུས་ད་དེ་ག་འདི་ལྟར་བྱེད་བྱས་ན་མཐོང་གི་རེད། གལ་སྲིད་དེ་ག་འདི་ལྟར་མེད་ཡ་བཟོ་བྱས་པ་ཡིན་ན་ཨ་ནི་མཐོང་གི་མ་རེད། ད་དཔེར་ན་ད་ལྟ་ངས་འདི་ལྟར་མེད་ཡ་བཟོ་སོང་སེབ་བྱེད། ད་དེ་ནས་ད་སེབ་བྱས་ཚར་ར། དེ་ནས་དེ་ག་ལ་ཡོང་ནས་ད་གཞན་པ་འདྲ་བོ་དེ་འདྲ་ཅིག་ག་འགྲོ་ནས་དཔེར་ན་འཚོལ་བ་ཡིན་ན། དཔེར་ན་ད་ངས་ད་ལྟ་ཁ་པར་ལོག་ལ་ཤེས་བྱ་བཙལ་བ་ཡིན་ན་རོ། དེ་སླེབས་སོང་། ཁ་པར་ལོག་ལ་ཤེས་བྱ་དེ་སླེབས་སོང་དེ། ད་དེ་དེ་འདྲ་དེ་སབ་སི་ཀ་རའི་བར་གཅིག་འདུག་དེ་ཅིག་མཐོང་ཡ་མེད་ཆ་ད་དེ་ཆ་མཐོང་མི་འདུག་དེ། སྔོན་ཆད་དེ་ཤར་བསྡད་ཀྱི་དེ་ཤར་གི་མི་འདུག་ད་ག་ནང་བཞིན་གྱི་ད་ལྟད་མོ་འདྲ་བོ་དེ་འདྲ་ལྟ་བ་ཡིན་ན་དེ་གི་འོག་ལ་ཤར་བསྡད་ཡོད་རེད། དེ་ཤར་གི་མ་རེད། སྔོན་ཆད་དེ་འོག་ལ་ཤར་བསྡད་གི་བ་དེ། དེ་མ་ཤར་བ་ཆགས་སོང་། འོ་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཨ་ནི་བརྙན་ཐུང་དེ་གལ་སྲིད་ཕན་ཐོགས་པོ་བྱུང་བ་ཡིན་ན་བརྒྱུད་སྐུར་གང་མང་གནང་རོགས་གནང་།